རྒན་ལགས་ཀྱིས་ཀློག་པ་འདི་འགྲིག་པ་དེ་ཧ་གོ་ཡ། དེ་ནས་འདི་ག་རེ་རེད། འགྲེང་བུ། དཔེ་ཡག་པོ། དེ་ནས་ག་རེ་རེད། ཨོ་ཡ། དེ་རྗེས་ལ་ཆོས་བཟང་ཡིན་ད། ཆོས་བཟང་། ཆོས་བཟང་འདི་ག་རེ་རེད། གི་གུ། དཔེ་ཡག་པོ། ནས་འདི་ག་རེ་རེད། ཞབས་ཀྱུ། དེ་ནས་འདི་ག་རེ་རེད། འགྲེང་བུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། ན་རོ། ན་རོ། དཔེ་ཡག་པོ། ཨོ་ཡ། དབྱངས་བཞི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། ཨོ་ཡ། བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས་ཟེར། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་འདི་ག་རེ་རེད། གི་གུ། རེད། ཞབས་ཀྱུ། འདི་ག་རེ་རེད། འགྲེང་བུ། འདི་ག་རེ་རེད། ན་རོ། དཔེ་ཡག་པོ། བསྟན་འཛིན་ལྷ་མཛེས། འདི་ག་རེ་རེད། གི་གུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། འགྲེང་བུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། ན་རོ། ཨོ་ཡ། དཔེ་ཡག་པོ། དེ་རྗེས་ལ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། འདི་ག་རེ་རེད། གི་གུ། གི་གུ། དཔེ་ཡག་པོ། Very good. དེ་ནས་འདི་ག་རེ་རེད། ཞབས་ཀྱུ། དཔེ་ཡག་པོ། སྙིང་རྗེ་པོ། དེ་ནས་འདི་ག་རེ་རེད། འགྲེང་བུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། ན་རོ། ཡ། དེ་རྗེས་ལ་སུ་ལྷག་སོང་། འདི་ཆོས་ཀྱི་ལས། བསྟན་འཛིན་ཡིད་འོང་། བསྟན་འཛིན་ཡིད་འོང་ཡིན་ད། བསྟན་འཛིན་ཡིད་འོང་ལ་སྐད་བཏང་ཨ། སྐད་བཏང་ཨ། ཨོ་ཡ། བསྟན་འཛིན་ཡིད་འོང་འདི་ག་རེ་རེད། བསྟན་འཛིན་ཡིད་འོང་འདི་ག་རེ་རེད། དེ་ནས་འདི་ག་རེ་རེད། འདི་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། དཔེ་ཡག་པོ། དེ་ནས་འདི་ག་རེ་རེད། ན་རོ། Very good. ད་བསྟན་འཛིན་ཡིད་འོང་ཁྱེད་རང་ཕྱི་ལོགས་ལ་འདུག་ཨ། སྐད་བཀག་ནས་བཞག་ཨ། དཔེ་ཡག་པོ། ཨ་ཡ། དེ་རྗེས་ལ་ཆོས་གྲུབ་ཡིན་ད། ཆོས་གྲུབ་འདི་ག་རེ་རེད། གི་གུ། དེ་འདི། ཞབས་ཀྱུ། དེ་ནས་འདི། འགྲེང་བུ། དེ་འདི། ན་རོ། Very good. དཔེ་ཡག་པོ། ཨོ་ཡ། ད་དེ་རྗེས་ལ་ང་ཚོ་གཞན་པ་འགྲོ་གི་ཡིན་ད། ད་བྲིས་དེབ་དང་སྨྱུ་གུ་གྲ་སྒྲིག་ཡོད་པས། ཡོད། མི་ཐག་བྲིས་དེབ་དང་སྨྱུ་གུ་གྲ་སྒྲིག་ཡོད་རེད་བ། ཡོད། བྲིས་དེབ་དང་སྨྱུ་གུ་གྲ་སྒྲིག་ཡིན་ན། ང་ཚོ། ཨ་ཡ། ཡ། གསལ་བྱེད་ཡི་གེ་དང་པོ་དེ་ཀ་རེད་བ། ཀ་རེད་བ། ཀ། ཀ་རེད་བ། ད་དེ་དབྱངས་བཞི། རེད། བཞི་གྲངས་ཡིན་པ། གི་གུ། ཞབས་ཀྱུ། འགྲེང་བུ། ན་རོ། རེད། སྦྱར་ཡིན་པ། ཀ་ལ་སྦྱར་ཡ་ཡིན་ད། ཀ་གང་ལ་སྦྱར་ཡ་ཡིན་ད། ཀ་ལ་དབྱངས་བཞི་སྦྱར་ཡ་ཡིན་ད། ཨོ་ཡ། ཡ། འདི་ག་རེ་ཆགས་སོང་། ཀ་གི་གུ་ཀི། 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 ཀ་ལ་གི་གུ་སྦྱར་ན་ཀ་གི་གུ་ཀི། དཔེ་ཡག་པོ། ཀ་གི་གུ་ཀི། ཀ་ལ་ཞབས་ཀྱུ་སྦྱར་ན། ཀ་ཞབས་ཀྱུ་ཀོ། ཀ་ཞབས་ཀྱུ་ཀོ། དཔེ་ཡག་པོ། ཀ་ལ་འགྲེང་བུ་སྦྱར་ན། ཀ་འགྲེང་བུ། ཀ་འགྲེང་བུ་ཀེ། ཨོ་ཀེ། དཔེ་ཡག་པོ། ཀ་ལ་ན་རོ་སྦྱར་ན། ཀ་ན་རོ་ཀོ། ཨོ་ཡ། དཔེ་ཡག་པོ། ཀློག་གི་ཡིན་ད། ང་ཚོ་སློབ་ཕྲུག་ཁ་ཤས་ཡང་གསར་པ་སྦྱང་མཁན་ཡོད་པ། སློབ་ཕྲུག་ཁ་ཤས་ཁྱེད་ཚོ་གསར་པ་སྦྱང་མཁན་ཚོ་ཡང་ཤེས་ཀྱི་མ་རེད་བ། ཤེས་ན་ཡང་ལས་བསྡད་ཀྱི་རེད། རྗེས་ལ་མ་ཤེས་ན་ཁོ་ཚོ་ཤེས་བྱས་ཤེས་ཀྱི་མ་རེད་བ། བྱས་ཙང་ང་ཚོ་སློབ་ཕྲུག་ཆ་ཚང་ཤེས་ཡག་གི་ཐབས་ཤེས་གཏང་གི་ཡིན་ད། འོ་ཡ། ད་གིན་ང་ཚོ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱངས་རེད་བ། དབྱངས་བཞི་སྦྱངས་ཡིན་པ། དབྱངས་བཞི་ག་འདྲས་སྦྱངས་རེད། ཁྱི་གུ་བྱས། ཞབས་ཀྱུ་བྱས། འགྲེང་བུ་བྱས། ན་རོ། ཨོ་ད་དེ་གའི་གི་གུ་འདི་དེ་ལ་སྦྱར་ཡ་ཡིན་ད། ང་ཚོ་གི་གུ་འདི་དེ་ལ་སྦྱར་ན་ག་རེ་རེད། ཀ་རེད་བ། ཀ་རེད་བ། ཀ་ལ་གི་གུ་སྦྱར་ན། ཀ་གི་གུ་ཀི། ཀ་གི་གུ་ཀི། ཚང་མ་མཉམ་དུ་ཀློག་ཨ། ཀ་གི་གུ་ཀི། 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 དཔེ་ཡག་པོ། ཀ་ལ་ཞབས་ཀྱུ་སྦྱར། ཀ་ཞབས་ཀྱུ་ཀུ། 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 དཔེ་ཡག་པོ། བསྟན་འཛིན་ལྷ་མཛེས་ལགས། བསྟན་འཛིན་ལྷ་མཛེས་ལགས། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། དཔེ་ཡག་པོ། ཀ་ལ་འགྲེང་བུ་སྦྱར་གྱི་ཡིན་ད། ཀ་ལ་འགྲེང་བུ་སྦྱར་ན་ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། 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 ཨ་ཡ། ཀ་ལ་ན་རོ་སྦྱར་ན། ཀ་ན་རོ་ཀོ། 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 ཨོ་དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་དེའི་རྗེས་ལ་ཀ་ཚར་བ་བྱས། ཀ་རྗེས་ལ་ག་རེ་རེད། ཀ་རྗེས་ལ་ཡི་གེ་ག་རེ་རེད། ཁ། ཁ། དཔེ་ཡག་པོ། ཁ། ཁ་དཔེ་ཡག་པོ། ཁ་ལ་གི་གུ་སྦྱར་ན། ཁ། ཀ་འགྲེང་བུ་ཀི། ཀ་གི་གུ་ཀི། ཁ་གི་གུ་ཀི། ཀ་གི་གུ་ཀི། ཁ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་ན་རོ་ཁོ། ཁ་འགྲེང་བུ་ཁེ། ཀ་ཞབས་ཀྱུ་ཀོ། ཁ་ན་རོ་ཁོ། ཨོ་ཡ། ཁ་ཁ་ཞུ་ཨ། ཞུ་ཨ། ཁ་ལ་འགྲེང་བུ་སྦྱར་ན། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ལ་ན་རོ་སྦྱར་ན། ཁ་ན་རོ། ན་རོ་ཁོ། ཁ་ན་རོ་ཁོ། ཨ་ཡ། དཔེ་ཡག་པོ། ཡང་བསྐྱར་ཅིག་ཀློག་གི་ཡིན་ད། ཆ་ཚང་མཉམ་དུ་ཀློག་ཨ། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། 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 ཁ་གི་གུ་ཁི། ཁ་འགྲེང་། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་གི་གུ་རེད་བ། བསྟན་འཛིན་དར་རྒྱས་ལགས། འདི་དང་པོ་འདི་གི་གུ་རེད་བ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། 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 འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། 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 ཨ་ཡ། ཁ་ན་རོ་ཁོ། ཁ་བྱས། ད་དེ་རྗེས་ལ་ཡི་གེ་ག་རེ་རེད། ཀ་ཁ་ཚར་སོང་། དེ་རྗེས་ལ་ག་རེ་རེད། ཀ། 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 ཀ་ལ་གི་གུ་སྦྱར་ན། ཀ་གི་གུ་ཀི། ཀ་གི་གུ་ཀི། ད་རིག་པ་བཏང་གིན་བཏང་གིན་བྱེད་ཡ། རིག་པ་བཏང་ནས་ཤེས་ཀྱི་རེད་ད། དེ་རྗེས་ལ་ག་ལ་ཞབས་ཀྱུ་སྦྱར་ན། ག་ཞབས་ཀྱུ་གུ། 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 དཔེ་ཡག་པོ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། དཔེ་ཡག་པོ། ག་ལ་ན་རོ་སྦྱར་ན། ག་ན་རོ་གོ། ག་ན་རོ་གོ། ཨོ། དཔེ་ཡག་པོ། ད་དེའི་རྗེས་ལ་ག་རྗེས་ལ་ཡི་གེ་ག་རེ་ལྷག་ཡོད་རེད། ང་། ང་རེད། ང་། ང་ལ་གི་གུ་སྦྱར་ན། ང་གི་གུ་ངི། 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 ང་ལ་ཞབས་ཀྱུ་སྦྱར་ན། ང་ཞབས་ཀྱུ་ངུ། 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 འགྲེང་བུ་སྦྱར་ན། ང་འགྲེང་བུ་ངེ། ང་འགྲེང་བུ་ངེ། དཔེ་ཡག་པོ། ང་ལ་ན་རོ་སྦྱར་ན། ང་ན་རོ་ངོ། ཀོ། ཨོ་ཡ། ཨོ་ཡ་འདི་བར་དུ་ཡིན་ད། འདི་བར་དུ་ཡིན་ད། འདི་ཚོ་འདི་བར་དུ་ཡིན་ད། འདི་བར་དུ་ད་བྲིས་དེབ་སྟོན་ཨ། བྲིས་དེབ་སྟོན་ཨ། བྲིས་དེབ་སྟོན་ཨ། བྲིས་དེབ་དང་ཞ་སྨྱུག་ཞ་སྨྱུག་པེན་སིལ་སྟོན་ཨ། བྲིས་དེབ་དང་ཞ་སྨྱུག་སྟོན་ཨ། པེན་སིལ་སྟོན་ཨ། པེན་སིལ། ཞ་སྨྱུག་ཡོད་པས་ཞ་སྨྱུག་ཞ་སྨྱུག་ལ་པེན་སིལ་ལབ་ཀྱི་རེད་བ། པེན་སིལ་ཞ་སྨྱུག་སྟོན་ཨ། དང་པོ་འདི་མ་བྲིས་སྔོན་ལ་འདི་བྲིས་ཨ། འདི་གཅིག་བྲིས་ཨ། མགོ་སྐོར་དེ་བྲིས་ཡས་མ་རེད་ད། འདི་མགོ་སྐོར་དེ་བྲིས་ཡས་མ་རེད་ད། གང་དེ་གཅིག་པོ་བྲིས་ཡས་རེད་ད། དེ་གཅིག་འདུག་ཨ། འདི་ནང་ལ་མགོ་སྐོར་གཅིག་འདུག་ཨ། འདི་བྲིས་ཡས་མ་རེད་ད། གི་གུ་གཅིག་པོ་གཅིག་བྲིས་ཨ། གཅིག་གཉིས་གསུམ་བཞི། དེ་ལ་ལྟོས་ནས་བཞག་གོ། དེ་ལ་ལྟོས་ནས་བཞག་གོ། སྐར་མ་གཅིག་པོ་ཨ། སྟབས་བདེ་ཡོད་རེད། མགོ་སྐོར་དེ་མ་བྲིས་ཨ། མགོ་སྐོར་དེ་སུ་གང་གཅིག་མ་བྲིས་ཨ། རྒྱབ་རྒྱུ། འགྲེང་བུ། ན་རོ། དེ་ཡར་སྒང་ལ་སྐྱེལ་གྱི། སྒང་ལ་སྐྱེལ་གྱི། འདི་ཞུ་ཨ། ཨ་ཡ་འདི་བྲིས་ཡིན་ད། དེ་ནང་ལོགས་མགོ་སྐོར་དེ་མ་བྲིས་ཨ། མགོ་སྐོར་དེ་མ་བྲིས་ཨ། འོ་དེ་ཚོ་ད་ཁྱེད་ལ་དཔེ་ཡག་པོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཚར་བ་བྱས། དེ་གས་ག་རེ་རེད། དེ་གས་ག་རེ་རེད། དེ་ཚོ་ག་རེ་རེད། ཡང་ཤེས། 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 ཡང་ཤེས་དཔེ་ཡག་པོ། ཡང་དབྱངས་བཞི། དཔེ་ཡག་པོ། དབྱངས་བཞི་དེ་བྲིས་ཚར་སོང་ན། ཨེ་ནི་གཞི་ནས་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། དེ་བར་དུ་བྲིས་ཨ། བྲིས་ཨ། འདི་ལ་ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ་བཅུག་དགོས་ར། འདི་བར་དུ་བྲིས་རེད་ད། འདི་བར་དུ་བྲིས་ཨ། ཀ་ནས་བྱས་ནས་ང་བར་དུ། དབྱངས་བཞི་དེ་སྦྱར་ནས་བྲིས་རེད་ད། བསྟན་འཛིན་ཡོན་ཏན་སྟོན་ད། བསྟན་འཛིན་ཡོན་ཏན་དཔེ་ཡག་པོ་བྲིས་ཤག་བྲིས་ཤག་བསྟན་འཛིན་ཡིད་འོང་ལ་བྲིས་ཡས་ཡོད་པས། བྲིས་དེབ་ཡོད་པས། བསྟན་འཛིན་ཡིད་འོང་བྲིས་དེབ་ཡོད་པས། བྲིས་དེབ་ཁྱེར་ཡོད་པས། བྲིས་ཨ། བྲིས་ཨ། བསྟན་འཛིན་ཆོས་བཟང་ལ་བྲིས་ཀྱི་ཡོད་པས། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ཁ་ཁ་དེ་རོ། རྒན་ལགས་ཀྱི་དཀྱིལ་མ་དོ་ལ། བསྟན་འཛིན་ཆོས་སྐྱོན་བྲིས་དེབ་ག་བ། བསྟན་འཛིན་ཆོས་སྐྱོན་བྲིས་དེབ་ག་བ། བྲིས་ཨ། དབྱངས་བཞི་དེ་དང་པོ་གི་གུ་ཞབས་ཀྱུ་དེ་ལ་འདུག་ཨ། དེ་ལ་སྟོན་འདུག་ཨ། དམར་པོ་བཞི་ཅིག་སྟོན་འདུག་དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྟོན་འདུག་ཨ། བསྟན་འཛིན་ཆོས་སྐྱོན་ད་ཡག་པོ་ཞིག་སྟོན་འདུག་ད་དུང་བྲིས་དེབ་མ་ཕབ། མ་ཕབ། ད་ཕར་ཞིག་ཁྱེར་དང་། ཕར་ཞིག་ཁྱེར་དང་། ཁ་བྲིས་ཁ་བྲིས་ཁ་བྲིས་ཁ་བྲིས། ཨ་ཡ། བསྟན་འཛིན་ཀུན་དགའ་ལགས། བསྟན་འཛིན་ཀུན་དགའ་ལགས། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་དེ་བྲིས་ཚར་སོང་ན་ཁ་བྲིས་ཨ། ཁ་ལ་གི་གུ་སྦྱར། ཁ་ལ་ཞབས་ཀྱུ་སྦྱར། ཁ་ལ་འགྲེང་བུ་སྦྱར། ཁ་ལ་ན་རོ་སྦྱར། བསྟན་འཛིན་ཆོས་གྲུབ་བྲིས་ཀྱི་ཡོད་པས། ཡོན་ཏན་ཧའི། དང་པོ་འདི་བྲིས་ཨ། ཡོན་ཏན་ཧའིམ་དང་པོ་འདི་བྲིས་ཨ། གི་གུ་བྲིས་ཨ། དེ་རྗེས་ལ་ཞབས་ཀྱུ་བྲིས་ཨ། དེ་རྗེས་ལ་འགྲེང་བུ་བྲིས་ཨ། དེ་རྗེས་ལ་ན་རོ་བྲིས། འདི་བྲིས་མི་དགོས། འདི་མ་འོ། འདི་བྲིས་མི་དགོས། འདི་བྲིས་མི་དགོས། འདི་རྒན་ལགས་ཀྱིས་སྟོན། འདི་སྒོར་སྒོར་དེ་བྲིས་ཡས་མ་རེད་ད། ཨ་ནི་ཚར་སོང་ན་ཡོན་ཏན་ཧའིམ། དང་པོ་ཀ་ཅིག་བྲིས། ཀ་བྲིས་ཚར་སོང་ན་ཀ་ལ་གི་གུ་ཅིག་སྦྱར། དེ་ནས་ཡང་བསྐྱར་སྒོ་ནས་ཀ་ཅིག་བྲིས། ཀ་ལ་ཞབས་ཀྱུ་ཅིག་སྦྱར། ཡང་བསྐྱར་སྒོ་ནས་ཀ་ཅིག་བྲིས། ཀ་ལ་འགྲེང་བུ་ཅིག་སྦྱར། སྒོ་ནས་ཀ་ཅིག་བྲིས། ཀ་ལ་ན་རོ་ཅིག་སྦྱར། གཅིག་པ་གཅིག་རྐྱང་། བསྟན་འཛིན་བསོད་བདེ་འགྲིག་གི་ཡོད་པས། ཀློག་གི་ཀློག་གི་བྲིས་ཨ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀློག་གི་ཀློག་གི་བྲིས་ཨ། This way. ཀློག་གི་ཀློག་གི་བྲིས་ཀྱི་ཡོད་པས། ཀློག་གི་ཀློག་གི་བྲིས་ཨ། དཔེ་ཡག་པོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། བསྟན་འཛིན་ཆོས་གྲུབ་ལགས་དཔེ་ཡག་པོ་བྲིས། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཀློག་གི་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 ཚར་ན་སྟོན་ཨ། ང་ན་རོ་ངོ་། ཚར་སོང་། བསྟན་འཛིན་ཡིད་འོང་དཔེ་ཡག་པོ་དཔེ་ཡག་པོ་འགྲིག་ཤག་བསྟན་འཛིན་དར་རྒྱས་ལགས་འགྲིག་ཤག་འགྲིག་ཤག་ཨོ་ཡ། Very good. དཔེ་ཡག་པོ། ང་ཚར། ཚར་སོང་། བསྟན་འཛིན་བསོད་བདེ་ལགས་དཔེ་ཡག་པོ་འགྲིག་སོང་ཡ། དཔེ་ཡག་པོ། ད་བསྟན་འཛིན་ཀུན་དགའ་བྱས། ཆོས་བཟང་བྱས། བསྟན་འཛིན་ལྷ་མཛེས་བྱས། ཡོན་ཏན་ཧའིམ་བྱས། ཆོས་རྒྱུན་སྒུག་བསྡད་ཡོད་ད། རྒན་ལགས་ཀྱིས་སྒུག་བསྡད་ཡོད་ད། ང་ཚོ་དུས་ཚོད་རྫོགས་འགྲོ་འདུག་མགྱོགས་པོ་ཡིན་ད། དེ་རིང་ང་ཚོ་དེ་རིང་ཚོགས་ཐེངས་འདིའི་ནང་ལོགས་ལ་ཁ་སང་གསལ་བྱེད་30་ནང་ལོགས་ནས་ལྷག་མ་ཁ་ཤས་དེ་བྱས། འདི་ནས་དབྱངས་བཞི་དེ་བྱས། དབྱངས་བཞི་དེ་གསལ་བྱེད་ཀ་དང་ཁ་ག་ང་ལ་སྦྱར་ནས་མར་ཀློག་སྟངས་སྦྱངས་རེད་བ། ད་དེ་རིང་གི་ནང་ལས་དེ་སང་ཉིན་ནས་ནང་ལས་རྗེས་མ་བདུན་ཕྲག་བར་དུ། རྗེས་མ་བདུན་ཕྲག་གཟའ་ཉི་མ་བར་དུ། གཟའ་མཇུག་བར་དུ། གཟའ་ཉི་སན་ཌེ་བར་དུ་འདི་བྲིས་ཡ་ཡིན་ད། སློབ་ཕྲུག་ཆ་ཚང་སློབ་ཕྲུག་ཆ་ཚང་ནང་ལས་ཡིན་ད། དེ་སི་ཨ། དེ་རིང་ཚོགས་ཐེངས་ལ་ཀ་ནས་ང་བར་དུ་ཀ་ནས་ང་བར་དུ་བྲིས་ཡིན་པ་དབྱངས་བཞི་སྦྱར་ནས། ད་སོ་སོ་སོ་ནང་ལ་ཅ་ཆ་ཇ་ཉ་ཏ་ཐ་ད་ན་ཚང་མ་ལ་ཚང་མ་ལ་དབྱངས་སྦྱར་ནས་བྲིས་ཤོག་ཨ། དབྱངས་སྦྱར་ནས་བྲིས་ཤོག་ཨ། དཔེ་ཆ་བཞག་ན། ཅ་ལ་ཅ་གི་གུ་ཅི་གཅིག་བྲིས་དགོས་རེད་བ། ཅ་ཞབས་ཀྱུ་ཅུ་གཅིག་བྲིས་དགོས་རེད་བ། ཅ་འགྲེང་བུ་ཅེ་གཅིག་བྲིས་དགོས་རེད་བ། ཅ་ན་རོ་ཅོ་གཅིག་བྲིས་དགོས་རེད་བ། ནང་ལས་བྲིས་ཨ། དེ་དམར་པོ་བྲིས་རྒྱུ་དེ་ནང་ལས་ཡིན་ད། ནང་ལས་ཡིན་ད། དེ་ཚོ་ཚང་མ་ལ་དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་བྲིས་ཤོག་ཨ། གཙང་མ་བྱས་ནས་བྲིས་ཨ། བྲིས་ཤེས་ཀྱི་རེད་བ། བྲིས་ཤེས་ཀྱི་རེད་བ། ཨ་ཡ་དཔེ་ཡག་པོ། ད་ག་བ་སླེབས། ད་ལྟ་བྲིས་ཏེ་གཉིས་དེ་ཚོ་ག་བ་སླེབས་སོང་། རྒན་ལགས་གཅིག་སྟོན་དང་འགྲིག་ས་རེད། ཐེངས་མ་གཅིག་སྟོན་དང་། ཐེངས་མ་དེ་གཅིག་སྟོན། ག་བ་སླེབས་ཡོད་ནའི་གལ་ཡོད་མ་རེད། རྗེས་ལ་བྲིས་ཆོག་གི་རེད། མ་ཚར་ན་རྗེས་ལ་བྲིས་ཆོག་གི་རེད། སྟོན།